སྙིང་རྗེ་ཆེན་པོས་རྩོད་ལྡན་ཉོན་མོངས་ཤིང་། བཟུང་ནས་སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཞི་མི་ཐོབ། སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། རིགས་དང་འཇམ་དཔལ་གཞོན་ནུས་བྱིན་བརླབས་ལས། དགོངས་པའི་ཀློང་ལས་ཕུར་པའི་གཏེར་ཆེན་གྲོལ། ལུང་རྟོགས་ཆོས་མཛོད་རྒྱ་མཚོའི་མངའ་བདག་མི་ཕམ་འཇམ་པའི་དབྱངས་ལ་གུས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་གསལ་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མ་རྣམས་ལ་ཕྱག་འཚལ་ལོ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་རྣམས་གསལ་བཏབ་པའི་སྒོ་ནས་གསན་འཚལ། ད་དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ད་བློ་ལྡོག་རྣམ་པ་བཞི་ཞེས་པ་གང་ཡིན་པ་དེ་ཉིད་ཡང་ནི་མར་ངོ་སྤྲོད་ཀྱི་མདོར་བསྡུས་བྱེད་དགོས་བསམ་ཟེར་བ་ཡིན། ཨ་ནི་དེ་འདྲ་ཡིན་པའི་སྐབས་སུ་ད་བློ་ལྡོག་རྣམ་པ་བཞི་ཟེར་བ་དེ་ད་ང་རང་ཚོ་ག་རེ་ཟེར་ག་ཅེ་ན། ཡང་དག་པར་ཆོས་ཀྱི་སྒྲུབ་པ་བྱེད་པ་ལ་ཨ་ནི་ང་རང་ཚོ་དང་པོ་ཁམས་གསུམ་འཁོར་བ་འདི་ལ་དེ་ནི་ང་རང་ཚོ་ངེས་འབྱུང་གི་དཔེར་ན་ཉེས་སྤྱོད་སེམས་དྲག་པོ་ཅིག་སྐྱེ་དགོས་རེད། ཨ་ནི་ད་ང་རང་ཚོ་ཁམས་གསུམ་འཁོར་བ་འདི་ད་སྡུག་བསྔལ་གྱི་རང་བཞིན་ཡིན་ན་ཡང་ད་འདི་གནས་སྐབས་ཀྱི་དཔེར་ན་སྲིད་པའི་བདེ་བ་འདི་དཔེར་ན། ད་བདེ་བ་མ་ཡིན་པ་ལ་བདེ་བ་དེ་ཞེན། དེ་ལྟ་བུ་ཞིག་ནི་ང་རང་ཚོ་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཁམས་གསུམ་འཁོར་བ་འདི་ལ་ང་ཚོ་ཆགས་ཤིང་ཞེན་ནས་དེ་འདྲ་ཆགས་དུས་སྐབས་སུ་དེ་ནི་དེ་ལ་ད་ཁམས་གསུམ་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་ད་ཉེས་སྤྱོད་དང་པོ་ངོ་ཤེས་དགོས་རེད། དེ་འདྲ་ཡིན་པའི་སྐབས་སུ་སངས་རྒྱས་བསྐྱངས་འདྲ་འདི་གི་ཡང་དང་པོ་ཨ་ནི། དེ་འདྲ་ཡིན་པའི་སྐབས་སུ་ཨ་ནི་བློ་ལྡོག་རྣམ་པ་བཞི་ཞེས་ནས་འདུག་བཞིན་ཡང་གསུངས་ཡོད་རེད། བློ་ལྡོག་རྣམ་པ་བཞི་དེ་ག་རེ་ཟེར་ག་ཅེ་ན། ཨ་ནི་དང་པོ་དལ་འབྱོར་རྙེད་དཀའ་བ། ཨ་ནི་ཚེ་མི་རྟག་པ། ལས་རྒྱུ་འབྲས། ཨ་ནི་འཁོར་བའི་ཉེས་དམིགས། ཐར་པའི་ཕན་ཡོན་དང་བཤེས་གཉེན་བསྟེན་པ་ལ་སོགས་པ་དེ་འདྲའི་གི་ད་བློ་ལྡོག་རྣམ་པ་བཞི་གསུངས་རེད། དེ་འདྲ་ཡིན་པའི་སྐབས་སུ་ད་དང་པོ་དལ་འབྱོར་རྙེད་དཀའ་བ་གསུངས་རེད། དེ་འདྲ་ཡིན་པའི་སྐབས་སུ་ང་རང་ཚོ་གི་ད་ལྟ་མི་ལུས་རིན་པོ་ཆེ་ཟེར་ཡ་དེ་དེ་ནི་དཔེ་མི་སྲིད་ཀྱི་རྙེད་དཀའ་མོ་ཅིག་རེད་གསུངས་རེད། ད་འདི་རྙེད་དཀའ་བའི་རྒྱུ་མཚན་ག་རེ་ཟེར་ག་ཅེ་ན། ཨ་ནི་ཡང་དག་ཁམས་གསུམ་འཁོར་བ་ལས་དཔེར་ན་ཐར་བ་བྱེད་པ་ལ་ཨ་ནི་ཡང་དག་པའི་ག་རེ་ཟེར་ག་ཅེ་ན། ཆོས་ཅིག་སྒྲུབ་དགོས་ཡོད་ར། ཡང་དག་པའི་ཆོས་སྒྲུབ་པ་བྱེད་པ་ལ་དེ་ནི་ང་རང་ཚོ་མི་ལུས་རིན་པོ་ཆེ་འདི་ཐོབ་དགོས། མི་ལུས་རིན་པོ་ཆེ་འདི་མ་ཐོབ་ན་ཨ་ནི་ལུས་རྟེན་གཞན་པ་ག་འདྲ་ཅིག་ཐོབ་པ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་གི་དཔེར་ན་ཆོས་སྒྲུབ་པའི་གོ་སྐབས་དེ་རག་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མི་ལུས་ཀྱི་ནང་ལ་ཡིན་ན་ཡང་ཨ་ནི་མི་ལུས་ཙམ་པོ་བ་ཟེར་ཡ་དང་མི་ལུས་ཕལ་བ་ཟེར་ཡ་དང་ཨ་ནི་མི་ལུས་རིན་པོ་ཆེ་ཟེར་ཡ་དང་མང་པོ་ཡོད་པའི་ནང་ནས་ང་རང་ཚོ་ད་ལྟ་མི་ལུས་རིན་པོ་ཆེ་གང་ཡིན་པ་དེ་ཉིད་ཐོབ་ཡོད་རེད། ད་ལྟ་ང་རང་ཚོ་གི་མི་ལུས་རིན་པོ་ཆེ་དེ་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་གསུངས་ནས་རང་རྒྱུད་ལྔ་དང་གཞན་རྒྱུད་ལྔ་ལ་སོགས་པ་དེ་དག་ཐམས་ཅད་ཚང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་ལུས་རིན་པོ་ཆེ་ཟེར། འདི་ལྟ་བུའི་མི་ལུས་རིན་པོ་ཆེ་དེ་ཉིད་ཧ་ཅང་ཐོབ་པར་དཀའ་བ་རེད་གསུངས་ནས། ང་རང་ཚོ་འདྲ་བོ་བྱས་ན་ནོར་བུ་རིན་པོ་ཆེ་ནི་དཔེ་ནོར་བུ་རིན་པོ་ཆེ་ཅིག་དཔེར་ན་ང་ཚོ་གི་རྙེད་བཞག་པ་ཡིན་ན་ད་དཔེ་མི་སྲིད་རྩ་ཆེན་པོ་བརྩི་གི་རེད། དེ་ནང་བཞིན་བྱས་ང་རང་ཚོ་གི་ཨ་ནི་ད་ཁམས་གསུམ་འཁོར་བའི་གནས་ལ་སེམས་ཅན་གྲངས་མེད་པ་ཅིག་ཡོད་རུང་སེམས་ཅན་གྲངས་མེད་པ་ཅིག་དེ་དག་ཐམས་ཅད་ཨ་ནི་མི་ལུས་རིན་པོ་ཆེ་ཐོབ་མཁན་དེ་ཨ་ནི་སྐྱེ་བ་སྔ་མ་ཚོགས་བསགས་ཡོད་མཁན། ཨ་ནི་ཆོས་ཡང་དག་པར་སྒྲུབ་མཁན་དེ་འདྲའི་གི་ཨ་ནི་བསྐལ་པ་བརྒྱ་ཕྲག་མང་པོ་ལ་ཨ་ནི་ཚོགས་བསགས་ནས་དེའི་གི་འབྲས་བུ་ལ་བརྟེན་ནས་ཨ་ནི་མི་ལུས་རིན་པོ་ཆེ་ས་ཅིག་ཐོབ་གི་རེད། དེ་ལྟ་བུའི་རྒྱུ་མཚན་ང་རང་ཚོ་ད་ལྟ་མི་ལུས་རིན་པོ་ཆེ་ཐོབ་པ་དེ་དཔེ་མི་སྲིད་དལ་འབྱོར་རྙེད་དཀའ་བ་གསུངས་པའི་སྐབས་སུ་དང་པོ་ཚོ་ང་ཚོ་མི་ལུས་རིན་པོ་ཆེ་འདི་རྙེད་དཀའ་བ་ཡིན་པ། མི་ལུས་རིན་པོ་ཆེ་ཐོབ་དཀའ་བ་ཡིན་པ་དེ་ང་ཚོ་ཧ་གོ་གི་རེད། དེ་ཧ་གོ་ན་འོ་ད་ང་ད་ལྟ་འདི་འདྲའི་མི་ལུས་ཁྱད་པར་ཅན་ཅིག་ཐོབ་འདུག་པའི་སྐབས་སུ་ང་ཚོ་དམ་པའི་ཆོས་ཅིག་སྒྲུབ་དགོས། དེ་ད་འདི་མི་ལུས་རིན་པོ་ཆེ་དེ་འཕྲོ་བརླག་བཏང་བཞག་པ་ཡིན་ན་ནི་དམ་པའི་ཆོས་སྒྲུབ་པའི་གོ་སྐབས་རྙེད་གི་མ་རེད། ཙང་ནས་ནི་ང་རང་ཚོ་མི་ལུས་རིན་པོ་ཆེ་དེ་དཔེ་མི་སྲིད་གི་ཨ་ནི། ད་ང་རང་ཚོ་ཤ་སྟག་གི་ཁྲོད་ནས་ནོར་བུ་རིན་པོ་ཆེ་དཔེར་ན་རྙེད་པ་ནང་བཞིན་དེ་འདྲའི་གི་རྩ་ཆེན་པོ་ཅིག་ཡིན་པ་ཧ་གོ་ན། དེ་ནི་ང་རང་ཚོ་གི་འཁོར་བ་ལ་ད་འཁོར་བ་ལ་ང་ཚོ་གི་འཇིག་རྟེན་ཆོས་བརྒྱད་ལ་ཞེན་བྱས་ནས་བསྡད་བསྡད་ཡག་གི་དུས་ཚོད་ཅིག་ཡོད་མ་རེད་པ། ད་ང་རང་ཚོ་མི་ལུས་རིན་པོ་ཆེ་དེ་ད་ལྟ་ཚེ་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་ནི་མགྱོགས་པ་མགྱོགས་པ་ད་ཆོས་བྱེད་པ་ལ་སོགས་པ་དེ་འདྲ་བྱས། དེ་འདྲ་ཡིན་པའི་སྐབས་སུ་ང་ཚོ་མི་ལུས་རིན་པོ་ཆེ་དེ་དཔེ་མི་སྲིད་རྙེད་དཀའ་མོ་རེད་གསུངས། རྙེད་དཀའ་བའི་རྒྱུ་མཚན་ག་རེ་ཟེར་ག་ཅེ་ན། དལ་འབྱོར་རྙེད་དཀའ་བ་དེའང་ཨ་ནི་དཔེ་མི་སྲིད་ཀྱི་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དང་། དཔེ་ཡི་སྒོ་ནས་རྙེད་དཀའ་བ་དང་། གྲངས་ཀྱི་སྒོ་ནས་རྙེད་དཀའ་བ་ལ་སོགས་པ་དེ་འདྲ་བསམ་གྱིས་མི་ཁྱབ་པ་ཅིག་མང་པོ་ཡོད་རེད། ཨ་ནི་དེ་འདྲ་ཡིན་པའི་སྐབས་སུ་དཔེར་ན་འཛམ་བུ་གླིང་ན་མེ་ཏོག་མང་པོ་སྐྱེས་ཡོད་རེད། དེ་ན་ཨུ་དུམ་ཝ་རའི་མེ་ཏོག་ཟེར་བ་དེ་ཨ་ནི་དཔེར་ན་རྙེད་དཀའ་བ་ཡིན་པ་དང་། དེ་ནང་བཞིན་བྱས་ད་ང་རང་ཚོ་མི་ལུས་རིན་པོ་ཆེ་དེ་ཨ་ནི་དཔེ་མི་སྲིད་རྙེད་དཀའ། དེ་མི་ཡི་གྲུ་ལ་བརྟེན་ནས་ནི་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ་གསུངས་པ་དེ་འདྲ་ཡིན་པའི་སྐབས་སུ་ད་ལྟ་ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ད་ཡང་དག་པའི་ཆོས་ཅིག་སྒྲུབ་དགོས་བསམ་ནས་ནི་མི་ལུས་རིན་པོ་ཆེ་དེ་ཧ་ཅང་རྙེད་དཀའ་བ་ཡིན། དཔེར་ན་ཁབ་རྩེ་མོ་གྱེན་དུ་བསྟན་པའི་ཐོག་ལ་ཨ་ནི་རིལ་མ་ལ་སོགས་པ་སྲན་མ་ལ་སོགས་པ་སྲན་མའི་རིལ་ལ་སོགས་པ་ག་ཚོད་སྤུངས་ན་ཡང་ཁབ་ཀྱི་རྩེ་ལ་ཨ་ནི་གཅིག་གཉིས་ཀྱི་ཆ་རྣམས་པ་དེ་ཆགས་སྲིད་མ། དེ་ནང་བཞིན་གྱི་ཁམས་གསུམ་ན་སེམས་ཅན་ག་ཚོད་མང་པོ་ཡོད་པ་ཡིན་ན་དེ་དག་ཐམས་ཅད་ནི་མི་ལུས་རིན་པོ་ཆེ་དེ་ཨ་ནི་སྐལ་བ་དང་ལྡན་པའི་གང་ཟག་ཁ་ཤས་ཀྱིས་མ་གཏོགས་དེ་འདྲ་དེ་ལྟ་བུ་མི་ལུས་རིན་པོ་ཆེ་ཐོབ་ཐུབ་མ། དེ་འདྲ་བའི་རྒྱུ་མཚན་མི་ལུས་རིན་པོ་ཆེ་དེ་རྙེད་དཀའ་བ་ཡིན་པ་དེ་ང་རང་ཚོ་ཧ་གོ་གི་རེད། དེ་ལྟ་བུ་དེ་ལ་དལ་འབྱོར་རྙེད་དཀའ་བ་ཟེར། ད་དལ་འབྱོར་རྙེད་དཀའ་བ་དེ་ང་རང་ཚོ་གི་ཐོབ་ར། ད་དལ་འབྱོར་རྙེད་དཀའ་བ་དེ་རྙེད་ར་ཧ་ཅང་གི་དཔེར་ན་རྙེད་དཀའ་བོ་བསྐལ་པ་བརྒྱ་ཕྲག་མང་པོ་ཚོགས་བསགས་ནས་བསགས་ན་ཡང་ཨ་ནི་ལས་སླ་བོ་རྙེད་མི་ཐུབ་མཁན་དེ་ལྟ་བུ་དལ་འབྱོར་ཆོས་ཀྱི་ང་ལུས་རིན་པོ་ཆེ་ཐོབ་ཟེར་ར། ཐོབ་པ་དེ་ཡང་ང་རང་ཚོ་ད་དུས་ཚོད་དམ་འཛིན་བྱས་ནས་ཨ་ནི་ང་རང་ཚོ་གི་དམ་པའི་ཆོས་བསྒྲུབས་ནས་ད་ཁམས་གསུམ་འཁོར་བ་འདི་ནས་ཐར་ཐུབ་པ་ཅིག་བྱེད་དགོས། ཁམས་གསུམ་འཁོར་བ་ནི་སྡུག་བསྔལ་གྱི་རང་བཞིན་རེད། ད་ང་རང་ཚོ་ཚེ་རབས་ཐོག་མ་མེད་པ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་དེ་ལྟ་བུ་འགྲོ་བ་རིགས་དྲུག་ལ་དེ་ནི་སྲོག་ཆེན་གྱི་རྒྱུ་མ་དང་མགལ་མེའི་འཁོར་ལོ་ནང་བཞིན་འཁོར་བསྡད་ནས་ད་ལྟ་བར་དུ་ང་རང་ཚོ་ཡང་མར་སྐྱེས་ནས་ཡང་ལུས་རྟེན་གཞན་པ་ཅིག་ལེན་དེ་འདྲ་བྱས་ནས་ནི་ང་རང་ཚོ་སྡུག་བསྔལ་མྱོང་བསྡད་རེད་བ། ད་དེ་ལྟ་བུ་ཁམས་གསུམ་འཁོར་བ་དེ་ལས་ཐར་དགོས་ཀྱི་འདུག་བསམ་ནས་ནི་ངེས་འབྱུང་གི་བསམ་པ་རྒྱ་ཆེན་མོ་ཅིག་བྱས་ནས་ད་ང་རང་ཚོ་གི་ཚེ་དེ་མི་རྟག་པ་ཡིན་ནི་ག་རེ་ཟེར། བློ་ལྡོག་རྣམ་པ་བཞི་གི་གཉིས་པ་དེ་དེ་ནི་ཚེ་མི་རྟག་པ་རེད་གསུངས། ད་ང་རང་ཚོ་གི་སྤྱིར་བཏང་གི་སེམས་ཅན་ཐམས་ཅད་ཀྱི་ཚེ་མི་རྟག་པ་རེད་བ། དེའི་ནང་ནས་ཨ་ནི་ང་རང་ཚོ་མི་ཅེས་སོང་ན་མི་ཡི་ཚེ་ཟེར་མཁན་དེ་དཔེ་མི་སྲིད་ཀྱི་མི་རྟག་པ་ཆགས་ཀྱི་རེད། ཨ་ནི་ད་བསྐལ་པ་སྔ་མ་འདྲ་ཅིག་ག་བྱས་ན་ནི་མི་དེ་ཚོ་ལོ་སྟོང་ཕྲག་མང་པོ་ལོ་ཁྲི་ཕྲག་མང་པོ་དེ་འདྲ་བསྡད་ཀྱི་རེད། ད་ལྟ་འདྲ་བོ་བྱས་ན་མི་དེ་ཚོ་ལོ་100་ཐོན་མཁན་དཔེ་མི་སྲིད་ཉུང་ཉུང་རེད་བ། ཨ་ནི་དེ་འདྲ་བའི་སྐབས་སུ་ད་ཁ་ཤས་མང་ཆེ་བ་ཅིག་ད་ལོ་40 50་60་འདྲ་བོ་དེ་འདྲ་ནས་ནི་ཚང་མ་གྲོངས་འགྲོ་འདུག་ཨ་ནི་དེ་60་མ་ལུས་ང་དེ་བ་ལ་ཡང་ཨ་ནི་ང་རང་ཚོ་དུས་མ་ཡིན་པའི་འཆི་བ་ཨ་ནི་དེ་འདྲ་དཔེ་མང་པོ་ཡོད་རེད། ན་ཡ་དང་ཚ་ཡ་ལ་སོགས་པ་དང་ནི། ད་དེ་འདྲ་འདྲ་མི་འདྲ་གི་དཔེར་ན་ཉིན་འཆི་བའི་རྐྱེན་དེ་འདྲ་དཔེ་མ་ཚད་མང་པོ་འདུག་ཨ། དེ་འདྲ་བའི་སྐབས་སུ་ང་རང་ཨ་ནི་ཚེ་འདི་མི་རྟག་པ་རེད་བསམ་ནས་ནི་ག་དུས་འཆི་འགྲོ་ཧ་གོ་མ་རེད། ད་ང་ཆོས་ཡང་དག་པ་ཅིག་བྱས་ནས་ག་རེ་ཟེར་ག་བྱས་ན་ཉིན་མཚན་དུས་དྲུག་ཏུ་དཔེར་ན་དམ་པའི་ཆོས་བྱས་ནས་ཁ་འདོན་དགེ་སྦྱོར་བྱས་ག་རེ་བྱས་ན་ཆོས་བྱས་ནས་ད་ལྟ་ང་རང་དལ་འབྱོར་18་དུ་མི་ལུས་རིན་པོ་ཆེ་འདི་འདྲ་ཅིག་ཐོབ་དཀའ་བ་དེ་ཐོབ་པའི་སྐབས་སུ་ང་ཆོས་ཡང་དག་པ་ཅིག་བྱེད་དགོས་མ་གཏོགས་ང་ག་དུས་འཆི་འགྲོ་ཧ་གོ་མ་རེད། ཚེ་མི་རྟག་པ་རེད་བསམ་ནས་ད། དེ་འདྲའི་གི་དཔེར་ན་ཚེ་དེ་མི་རྟག་པ་ཡིན་པ་ནམ་མཁའ་གི་གློག་ནང་བཞིན་ཨ་ནི་གློག་ནང་གི་མར་མེ་ནང་བཞིན་ཨ་ནི་གློག་ནང་ལ་མར་མེ་སྤར་བཞག་པ་ཡིན་ན་ཨ་ནི་ག་དུས་འཆི་འགྲོ་ཧ་གོ་མ་རེད། དེ་འདྲ་བ་ཅིག་ང་རང་ཚོ་ཚེ་དེ་མི་རྟག་པ་ཡིན་པ་དེ་ལ་ཚེ་མི་རྟག་པ་ཟེར་ཡོད། དེ་འདྲ་དེ་ལྟ་བུ་ཚེ་མི་རྟག་པ་ནི་ང་ཚོ་ག་དུས་ཡིན་ན་དྲན་ན་ཨ་ནི་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ལ་མགོ་འཁོར་གི་མ་རེད། ག་དུས་ཡིན་ན་དམ་པའི་ཆོས་སྒྲུབ་པ་བྱེད་པ་ལ་ང་རང་ཚོ་ཨ་ནི་བརྩོན་འགྲུས་བྱེད་ཐུབ་ཀྱི་ར། དེ་འདྲ་བའི་སྐབས་སུ་ང་རང་ཚོ་ཚེ་དེ་མི་རྟག་པ་ཡིན་པ་ཧ་གོ་འདུག་ད་ང་རང་ཚོ་ཡང་མི་རྟག་ད་ལོ་གཅིག་གི་ནང་ལ་མི་དེ་ཚོ་ག་ཚོད་གྲོངས་འགྲོ་གི་འདུག་ནི་དེ་ནང་བཞིན་ད་ལྟ་འཛམ་བུ་གླིང་ལ་ཨ་ནི། ད་ལྟ་ཨ་ནི་ཏོག་དབྱིབས་གཉན་སྲིན་ལ་སོགས་པ་འདི་འདྲའི་གི་ན་ཚ་འདི་འདྲའི་ལས་ཀ་ཚོད་མི་ག་ཚོད་མང་པོ་ཞིག་གྲོངས་གི་འདུག་ཨ་ནི་མི་ལོ་ཆུང་ཆུང་དེ་འདྲའི་ག་ཚོད་གྲོངས། དེ་འདྲའི་བའི་སྐབས་སུ་ང་རང་ཚོ་ཆོས་དེ་སང་ཉིན་གནངས་ཉིན་བྱས་ནས་སང་ཉིན་བྱེད་གི་ཡིན་གནངས་ཉིན་བྱེད་གི་ཟེར་བཞག་བཞག་དུས་ཚོད་ཀྱི་ང་ཚོ་ལ་ཡོད་མ་རེད། དེ་འདྲའི་བའི་སྐབས་སུ་ང་རང་ཚོ་ཚེ་དེ་མི་རྟག་པ་རེད་ར། ཨ་ནི་དེ་གོང་ལ་ཨ་ནི་ག་རེ་ཟེར་ག་རྐྱེན་དང་བར་ཆད་དཔེ་མང་པོ་བྱས་ནས་དེ་འདྲའི་ཚེ་འདི་རྣོ་མོ་རླུང་གིས་བཏབ་པ་ཡིན། འཆི་ཡང་འཆི་བའི་ལུས་ཀྱང་མི་རྟག་ན། དབུགས་དབྱུང་དབུགས་དངོས་ཉིད་ཀྱི་ཉེ་ལོ་ལས། སེམས་ཁམས་གང་ལ་དེ་ནི་ངོ་མཚར་ཆེ་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲའི་གསུངས་ར། ང་རང་ཚོ་མི་ཚེ་འདི་ག་རེ་ཆུ་ནང་གི་དབུ་བ་ནང་བཞིན་བྱས་སོང་། ཆུ་ནང་གི་ལྦུ་བ་ནང་བཞིན་བྱས་རེད། ཆུ་ནང་གི་ལྦུ་བ་དེ་ད་ལྟ་ཡིན་ན་ད་ལྟ་མི་འདུག་དེ་ནང་བཞིན་ཅིག་ཡིན་པའི་སྐབས་སུ་ང་རང་ཚོ་ཅི་ཟེར་ན། འདི་འདྲའི་གི་ཚེ་མི་རྟག་པ་དེ་ལ་བསམ་བློ་གཏོང་པ་ཡིན་ན་གློ་བུར་གྱི་རྐྱེན་དེ་འདྲའི་མང་པོ་ཡོད་པ་དེ་ལ་བསམ་བློ་གཏོང་པ་ཡིན་ན་ཨ་ནི། ང་རང་ཚོ་དབུགས་ཕར་གཏོང་ར་དབུགས་ཕར་གཏོང་བའི་སྐབས་སུ་དཔེར་ན་དབུགས་ཚུར་ལེན་མ་ཐུབ་ནས་ལེན་ཐུབ་པ་དེ་ཡང་དཔེར་ན་ངོ་མཚར་ཆེན་པོ་ཅིག་འདུག་ཟེར། དབུགས་ཕར་བླངས་ནས་དབུགས་ཚུར་ལེན་མ་ཐུབ་ནས་འཆི་ཡག་ཉེན་ཁ་ཡོད་རེད། ཚུར་ལེན་ཚར་བའི་སྐབས་སུ་ཕར་གཏོང་མ་ཐུབ་ནས་འཆི་བའི་ཉེན་ཁ་ཡོད་རེད་གསུངས་རེད། དབུགས་དབྱུང་བ་དང་དབུགས་ལེན་པ་གཉིས་ཀྱི་བར་དུ་འདི་བ་ལ་ང་རང་ཚོ་གཉིད་སད་ཡག་གི་དུས་ཚོད་ཅིག་ནི་འདི་ཡང་ཧ་ཅང་ངོ་མཚར་ཆེན་པོ་ཅིག་རེད་གསུངས་ན་ནི་སྤང་གི་འཕགས་པ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་རེད། དེ་འདྲ་བའི་སྐབས་སུ་ང་རང་ཚོ་ཚེ་དེ་མི་རྟག་པ་ག་དུས་ཡིན་ན་སྒང་དགོས་རེད་མ་གཏོགས་ད་ལོ་རྗེས་མ་ཡོད་རེད། ལོ་ག་ལེ་ག་ལེ་བྱེད་གི་ཡིན་ལ་དེ་ག་དུས་ཡིན་ན་ཨ་ནི་ང་ཚོ་ལེ་ལོ་དང་ཤུར་ཤུར་གྱི་དབང་དུ་མ་སོང་བར་ད་ལྟ་རང་ཨ་ནི་དམ་པའི་ཆོས་ཡང་དག་པ་ཅིག་སྒྲུབ་ཐུབ་པ་དེ་དཔེ་མི་སྲིད་རྩ་ཆེན་པོ་ཅིག་རེད་ཨ། ཚེ་མི་རྟག་པ། ཨ་ནི་གཉིས་པ་དེ་ག་རེ་ཟེར། ང་རང་ཚོ་ལས་རྒྱུ་འབྲས་ཟེར། ད་ང་རང་ཚོ་ལས་རྒྱུ་འབྲས་ཟེར་ད་ང་རང་ཚོ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ཚང་མ་གི་ད་ལས་རྒྱུ་འབྲས་དེ་ཁས་ལེན་གི་རེད། དེ་ནང་ན་ང་རང་ཚོ་བོད་གངས་ཅན་པ་དེ་ཚོ་ཨ་ནི་ལས་རྒྱུ་འབྲས་ཀྱི་བདག་པོ་ཡིན་ཟེར་གི་རེད། དེ་འདྲ་བའི་སྐབས་སུ་ང་རང་ཚོ་ག་དུས་ཡིན་ན་སེམས་ཅན་ལ་གནོད་པ་བྱེད་པ་དང་སེམས་ཅན་གི་ཨ་ནི་ད་ལྟ་གི་ང་རང་ཚོ་མི་དེ་ཚོ་གི་ད་འཛམ་གླིང་སྒང་ལ་མི་དེ་ཚོ་དཔེ་མི་སྲིད་ཀྱི་དབང་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་སེམས་ཅན་དེ་དག་ཐམས་ཅད་གསོན་པོ་བསྡད་ཡག་གི་རང་དབང་དེ་འདྲ་མི་འདུག་ཤ་དེ་དང་བ་ཕྱུགས་དང་དེ་ཚོ་ཚང་མ་གི་ཤ་དེ་ཚོ་ཡིན་ན་སྒོ་ང་འཕྲོག་ཡ་དང་ཨ་ནི་ཤ་ཟ་ཡ་ལ་སོགས་པ། བ་ཕྱུགས་དེ་ཚོ་འོ་མ་འཕྲོག་ཡ་ལ་སོགས་པ། ད་སྔ་མ་རྒན་གོག་ཆགས་པའི་སྐབས་སུ་ཤ་ནས་ཨ་ནི་ཤ་ཟ་ཡ་ལ་སོགས་པ་དེ་འདྲ་ང་རང་ཚོ་སེམས་ཅན་དེ་ཚོ་ཁོ་ཚོ་ཡང་འཛམ་བུ་གླིང་གི་ས་ཡི་གོ་ལ་འདི་སྒང་ལ་ཨ་ནི་ཁོ་རང་ཚོ་གསོན་པོ་བསྡད་ཡག་གི་ཐོབ་ཐང་ཡོད་རེད། འཛམ་བུ་གླིང་འདི་མི་གཅིག་པུ་ལ་དབང་གི་མ་རེད་དེ། ང་རང་ཚོ་མི་དེ་ཚོ་དབང་ཆེན་པོ་བྱས་ནས་སེམས་ཅན་དེ་ཚོ་ག་ཚོད་ཅིག་ཤ་ཟ་ཡ་དང་ཁྲག་འཐུང་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་དེ་ཚོ་ཐམས་ཅད་སྙིང་རྗེ་སྒང་དགོས་ར། སྙིང་རྗེ་སྒང་ནས་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་གི་ཨ་ནི་ག་རེ་ཟེར་གི་ང་རང་ཚོ་གི་ཕ་མ་རེད་ར། ཕ་མ་མ་གྱུར་པ་གཅིག་ཀྱང་ཡོད་མ་རེད། དེ་འདྲ་བའི་སྐབས་སུ་ཨ་ནི་དེ་དག་ཐམས་ཅད་སྙིང་རེ་རྗེ་བསམ་ནས་ཨ་ནི་དེ་དག་ཐམས་ཅད་ཇི་སྙེད་མ་རེད། སེམས་ཅན་ལ་གནོད་པ་སྐྱེལ་བ་ལ་སོགས་པ་དེ་འདྲའི་མི་ལ་སྡུག་ཅག་བྱེད་པ་ལ་བསམ་པ་ངན་པ་ལ་སོགས་བྱས་ན་རང་ལ་ལས་རྒྱུ་འབྲས་འཁོར་གི་རེད་ཟེར་ནས་ང་རང་ཚོ་བོད་པ་དེ་ཚོ་ཡོད་ར། དེ་འདྲ་ཇི་སྙེད་མ་རེད། ལས་རྒྱུ་འབྲས་འཁོར་གི་རེད་ཟེར་ར། དེ་འདྲ་བའི་སྐབས་སུ་ལས་རྒྱུ་འབྲས་དེ་ཨ་ནི་ལས་རྒྱུ་འབྲས་དེ་ག་རེ་ཟེར་ག་བྱས་ན་ཨ་ནི་ཚེ་ཕྱི་མའི་སྐབས་སུ་གཅིག་པུ་འཁོར་གི་མ་རེད། ད་ཨ་ནི་ཚེ་ད་ལྟ་ལ་ཡང་དཔེར་ན་འཁོར་ཡག་གི་ཉེན་ཁ་དེ་འདྲ་ཡོད་རེད། ད་ལས་རྒྱུ་འབྲས་འཁོར་སྟངས་དེ་ལ་ཡང་ཨ་ནི་གཅིག་ནས་མྱོང་འགྱུར་གྱི་རིགས་ཟེར་ཡ་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་རིགས་ཟེར་ཡ་དང་། ཨ་ནི་མཐོང་འགྱུར་མངོན་འགྱུར་གྱི་ལས་ཟེར་ཡ་དང་ལས་མི་གཏོང་མང་པོ་ཡོད་རེད་ནི། ལས་ཚ་པོ་ཅིག་དེ་འདྲ་བསགས་པ་ཡིན་ན་ད་ལྟ་རང་སྨིན་ཡ་དེ་འདྲ་ཡོད་རེད། ང་རང་ཚོ་སེམས་ཅན་མང་པོ་སྲོག་གཅོད་པ་ལ་སེམས་ཅན་མང་པོ་རྡུང་བ་ལ་སོགས་པ། ཨ་ནི་གཞན་ལ་མགོ་སྐོར་གཏོང་སྟངས་འདྲ་མི་འདྲ་དེ་འདྲ་བྱས་པ་ཡིན་ན་ལས་རྒྱུ་འབྲས་ད་ལྟ་རང་རང་ལ་འཁོར་ཡ་ཉེན་ཁ་ཡོད། དེ་འདྲ་བའི་སྐབས་སུ་ང་ཚོ་ག་དུས་ཡིན་ན་ཡང་ག་ས་ཟ་ཉལ་འགྲོ་འདུག་སྤྱོད་ལམ་རྣམ་པ་བཞི་ལ་ང་ཚོ་ལས་རྒྱུ་འབྲས་དང་མ་འགལ་བ་ཅིག་བྱེད་དགོས་པ་དེ་དཔེ་མི་གལ་ཆེན་པོ། ལས་རྒྱུ་འབྲས་དེ་སྲུང་བསྡད་པ་ན་ཆོས་ཐམས་ཅད་ཀྱི་རྩ་བ་ད་ག་རང་ཡོད། ལས་རྒྱུ་འབྲས་དེ་སྲུང་བསྡད་པ་ན་ང་རང་ཚོ་ག་དུས་ཡིན་ན་སྡིག་པ་དེ་དག་ཐམས་ཅད་འཛེམ་འགྲོ་རེད། དགེ་བ་དེ་དག་ཐམས་ཅད་རང་བཞིན་མེད་པར་འགྲུབ་འགྲོ། དེ་འདྲ་ཡིན་པའི་སྐབས་སུ་ང་ཚོ་གི་ལས་རྒྱུ་འབྲས་ཟེར་ཡ་དེ་ང་རང་ཚོ་མིག་མཐོང་ས་ལ་ཡོད་རེད་ཅིག་ཚེ་ཕྱི་མའི་སྐབས་སུ་ཡོད་རེད་ཟེར་ཡ་ཡོད་མ་རེད་ར། འོ་དེ་འདྲ་ཡིན་པའི་སྐབས་སུ་ཨ་ནི་ཁོ་སྔ་མ་དཔེར་ན་ཅེས་སོ་ད་སྡིག་པ་གི་ལས་མང་པོ་བྱས་རེད། མི་དགེ་བ་ལས་མང་པོ་བྱས་རེད། ད་ལྟ་ཁོ་ད་ལྟ་ཚེ་ཐུང་བ་དང་ནད་མང་བ་ལ་སོགས་པ་ཨ་ནི་དེ་འདྲའི་གི་ད་མི་འདོད་པ་མང་པོ་ཅིག་བྱུང་བསྡད་ཡོད་པ་དེ་ང་ཚོ་མཐོང་བསྡད་ཡོད་ར། དེ་འདྲ་བའི་སྐབས་སུ་ལས་རྒྱུ་འབྲས་དེ་ང་ཚོ་གི་རྩ་ཆེན་པོ་ཅིག་བརྩི་ནས་བརྩི་བ་དེ་ལས་རྒྱུ་འབྲས་དེ་ད་ཡང་དག་པ་ཅིག་ང་ཚོ་གི་ཧ་གོ་ཐུབ་པ་ཞིག་པ་དང་དེ་ལ་ཉམས་ལེན་བྱེད་པ་འོ་དེ་རྩ་ཆེན་པོ་རེད། ད་དེ་ལྟ་བུ་དེ་ནི་བློ་ལྡོག་རྣམ་པ་བཞི་ཟེར་བའི་སྐབས་སུ་ནི་ད་གི་དང་པོ་དལ་འབྱོར་རྙེད་དཀའ་བ་ཅིག་གཉིས་པ་ནི་ཚེ་མི་རྟག་པ། གསུམ་པ་ནི་ལས་རྒྱུ་འབྲས། དེ་ནི་བཞི་པ་དེ་ག་རེ་ཟེར་ར། ད་འཁོར་བའི་ཉེས་དམིགས་ཟེར་ར། ད་ང་ཚོ་དཔེར་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད། ང་ཚོ་གི་འཁོར་བ་ཟེར་མཁན་དེ་སྡུག་བསྔལ་གྱི་རྒྱ་མཚོ་རེད། འཇིག་རྟེན་མི་ཡུལ་དེ་ག་བ་སྐྱེས་ན་ཡང་ད་ང་རང་ཚོ་གི་སྡུག་བསྔལ་གྱི་རང་བཞིན་འབའ་ཞིག་མ་གཏོགས་བདེ་བ་ཡོད་མ་རེད། ག་རེ་བྱས་ན་འཇིག་རྟེན་གྱི་བྱ་བ་དེ་དག་ཐམས་ཅད་གནས་སྐབས་བདེ་བ་ཙམ་ཅིག་ཡོད་ར། ང་རང་ཚོ་གི་ཅིག་ཁ་ཟ་ཡ་དང་རྒྱ་གང་ཡ་ལ་སོགས་པ་དེ་འདྲའི་གི་དོན་དག་ལ་ང་རང་ཚོ་གི་སྡིག་པ་ག་ཚོད་མང་པོ་བྱེད་ཀྱི་འདུག་སྟེ། ད་སྔ་མ་རང་གི་ རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་དག་ཐམས་ཅད་དཀའ་ལས་མང་པོ་བརྒྱབ་ནས་བསགས་བཞག་པ་དེ་གཞན་གྱིས་འཕྲོག་པ་ལ་སོགས་གཞན་གྱིས་བཤུས་པ་ལ་སོགས་པ་སྡུག་བསྔལ་དེ་འདྲའི་མང་པོ་རེད། ཨ་ནི་ག་རེ་ཟེར་ག་བྱས་ན་བདེ་བ་འདོད་ཡག་གི་ཆེད་དུ་ཨ་ནི་ང་རང་ཚོ་གི་ཞིང་ཁ་འདྲ་བོ་ཅིག་བཏབ་ན་ད་འབུ་དེ་འདྲའི་མང་པོ་བསད། ཨ་ནི་ག་འདྲ་བྱེད་ཀྱི་རེད། ཨ་ནི་རྗེས་མ་ཤི་ཚར་བའི་སྐབས་སུ་ཨ་ནི་རང་གི་དེ་འདྲའི་གི་ཅིག་ཁ་ལག་ཅིག་ཟ་ཡག་གི་ཆེད་དུ་ཨ་ནི་སེམས་ཅན་འབུམ་ཕྲག་མང་པོ་སྲོག་བཅད་ནས་དེ་དག་ཐམས་ཅད་ཀྱི་སྲོག་ལན་551ལ་སོགས་པ་ནི་དམྱལ་བ་ཚ་གྲང་ལ་སོགས་པ་ནང་ལ་སྐྱེས་ནས་ནི་རྗེས་མ་ང་ཚོ་དེ་ཚོ་བསམ་བློ་གཏོང་གི་རེད། མིག་རིང་ས་ལ་བསམ་བློ་གཏོང་ན་ཨ་ནི་དེ་དག་ཐམས་ཅད་དེ་རང་གིས་རང་ལ་གནོད་པ་བྱེད་དུ་ཡོད་རེད་མ་གཏོགས་རང་གི་བདེ་བ་ཅིག་ཡོད་མ་རེད་པ། དེ་འདྲའི་བའི་སྐབས་སུ་ང་རང་ཚོ་ཨ་ནི་འཁོར་བའི་ཉེས་དམིགས་ཟེར་ར། ད་འཁོར་བ་ཟེར་མཁན་དེ་ཉེས་དམིགས་ཀྱི་རེད། འཁོར་བ་ཟེར་མཁན་དེ་སྡུག་བསྔལ་གྱི་རང་བཞིན་གྱི་རེད་འདུག་འཁོར་བ་ཟེར་མཁན་དེ་ད་ལྟ་མེ་འོབས་ཀྱི་འདམ་དང་སྤུ་གྲི་གི་ཐང་དང་རལ་གྲི་གི་ག་རེ་ཟེར། མེ་འོབས་ཀྱི་འདམ་དང་དུག་སྦྲུལ་གྱི་ཚང་ལྟ་བུ་ཅིག་རེད་འདུག་བསམ་ནས་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་འགྲོ་ལྔ་བཏང་ན་བདེ་བ་མེད། མི་གཙང་ཁང་པ་གྲུ་བཞི་མེད་གསུངས་ར། ཁ་སང་འཁོར་བ་ན་བདེ་བ་ཅིག་ཡོད་མ་རེད། ཁ་སང་འཁོར་བ་ན་བདེ་བ་ཡོད་མེད་དེ་ང་རང་ཚོ་ད་ལྟ་འཇིག་རྟེན་མི་ནག་པ་འདི་ར་ཐམས་ཅད་ལ་ལྟ་ད་ལྟ་ག་འདྲའི་གི་བདེ་བ་གི་ཆེད་དུ་རང་གི་དཀའ་ལས་བརྒྱབ་པ་ལ་སོགས་ག་རེ་བྱས་ན་མཐའ་ངོ་མ་སྡུག་བསྔལ་གྱི་རང་བཞིན་ཅིག་ཏུ་ཆགས་འགྲོ། རང་གི་རྒྱུ་བསགས་པ་ཡིན་ན་མཐའ་ངོ་མ་གཉེན་ཚན་ལ་སོགས་པ་དང་ཨ་ནི་སོ་སོ་གི་སྤུན་སྤུན་ཀྱག་ལ་སོགས་པ་དེ་འདྲའི་གི་ཟ་འགྲོ་མ་ནི་མི་ཚེ་ཁོ་རང་སོ་སོ་གསོ་ཡ་དེ་འདྲ་ཡོད་མ་རེད། དེ་འདྲའི་གི་ད་གནས་སྐབས་ཙམ་དུ་ཅིག་ཁ་ལག་ཟ་ཡ་དང་དེ་འདྲའི་འདྲ་བོ་ཅིག་སོ་སོ་གི་ཅིག་ཁང་པ་འདྲ་བོ་ད་ཅིག་དཔེ་ཆ་འདྲ་བོ་དེ་འདྲའི་གི་ཆེད་དུ་ང་རང་ཚོ་ཨ་ནི་ལས་རྒྱུ་འབྲས་ཆེད་དུ་བརྩིས་པ་ལ་སོགས་པ་དེ་འདྲ་མང་པོ་ཅིག་ལས་ཀ་བྱེད་དགོས་རེད། དེ་དག་ཐམས་ཅད་ང་རང་ཚོ་བསམ་བློ་བཏང་ནས། ཨ་ནི་ང་རང་ཚོ་གི་ག་རེ་ཟེར་ནི་འཁོར་བའི་ཉེས་དམིགས་ཟེར་ན་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་འདུག་ད་འདི་ད་སྐྱེ་བ་ཐོག་མ་མེད་པ་ད་ལྟ་བར་དུ་ང་ཚོ་འཁོར་བ་འདི་ནང་ལ་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ག་ཚོད་མྱོང་ནས་ར། སྐྱེ་རྒ་ན་འཆི་གི་སྡུག་བསྔལ་མི་འདོད་པ་ཐོག་ཏུ་འབབ་པའི་སྡུག་བསྔལ་འདོད་པ་རྩ་ཆེན་མི་རྙེད་པའི་སྡུག་བསྔལ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་ད་མྱོང་ཡོད་རེད་དེ། ད་དུང་གི་ང་ཚོ་ཁ་སང་འཁོར་བ་འདི་སྡུག་བསྔལ་ཡིན་པ་ཧ་གོ་མ་རེད། ད་དུང་འདི་ལ་ཆགས་ནས་ཞེན་བསྡད་པ་ད་ནི་ཨ་ཙ་མ་ད་ཅི་སོང་ན་དངོས་གནས་ཁ་སང་འཁོར་བ་འདི་ལ་ད་ལྟ་བར་དུ་ང་རང་ཚོ་ཁ་སང་འཁོར་བ་འདི་ལ་ཞེན་བསྡད་པའི་རྒྱུ་མཚན་གྱིས་སྡུག་བསྔལ་གྱི་འདམ་རྫབ་ནང་རྩ་ནས་ཐར་ཡོད་མ་རེད། ད་ནི་ང་རང་ཚོ་ག་རེ་ཟེར་དལ་འབྱོར་18་ལྡན་མི་ལུས་རིན་པོ་ཆེ་ཡང་དག་པ་ཅིག་ཐོབ། དེ་ཡང་དཔེར་ན་ཆོས་དར་བའི་གི་ཡུལ་ལ་དེ་འདྲ་སྐྱེས་ནས། ད་བླ་མ་དགེ་བའི་བཤེས་གཉེན་ལ་སོགས་འདི་འདྲའི་མཇལ། ཐེག་པ་ཆེན་པོའི་ཆོས་དང་འཕྲད། འདི་འདྲའི་གི་གོ་སྐབས་བཟང་པོ་ཐོབ་ཡ་ག་ས་ད་ཆོས་ཡང་དག་པ་ཅིག་བྱེད་དགོས་འདུག་མ་གཏོགས་པ་གཞན་ཡང་ཁ་ཤས། ད་ཅི་སོང་ནས་ཕྱི་རོལ་མུ་སྟེགས་པ་ལ་སོགས་དེ་འདྲ་ཧིན་དུ་ཆོས་ལུགས་ལ་སོགས་པ་དང་། ད་ཁ་ཆེ་ཆོས་ལུགས་འདི་ར་ཐམས་ཅད་ཕར་ལྟ་ན་ཁོ་ཚོ་མི་ལུས་རེད་རེད་བ། ཡིན་ནའང་ཁོ་ཚོ་གི་མ་རྟོགས་ལོག་རྟོག་ཐེ་ཚོམ་ལ་སོགས་པ་ཐམས་ཅད་ནི་ལོག་རྟོག་པ་དབང་དུ་བྱས་ནས་ལོག་པར་རྟོག་པ་དབང་དུ་བྱས་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་སོགས་པའི་གོ་སྐབས་མ་འཕྲོད་ནས་ཨ་ནི་ད་ལྟ་འཛམ་བུ་གླིང་གི་ལུང་པ་ཁ་ཤས་ནང་ལ་ནི་ལུང་པ་མང་པོ་ཡོད་རེད། ཁ་ཤས་ནང་ལ་ཆོས་རྩ་བ་ནས་མི་དར་མཁན་དེ་འདྲ་དེ་ཚོ་མི་ལུས་ཐོབ་པ་ཡིན་ན་ཡང་ཁོ་ཚོ་ཆོས་སྒྲུབ་པའི་གོ་སྐབས་ཡོད་མ་རེད། དེ་གོ་སྐབས་མེད་པ་དེ་ལ་ད་གཞན་རྒྱུ་ལྔ་གི་ནང་ནས་གཅིག་ཚང་ཡོད་མ་རེད་བ། དེ་འདྲ་ཡིན་པའི་སྐབས་སུ་ཨ་ནི། ག་རེ་ཟེར་ག་ཅེ་ན་དལ་འབྱོར་18་དང་ལྡན་ཡོད་མ་རེད། རྗེ་བཙུན་མི་ལ་རས་པ་སོགས་ཁ་ཤས་ནི་མི་ལུས་ཐོབ་པ་ཡིན་ནའང་སྡིག་པ་འབའ་ཞིག་བསྒྲུབས་ནས་དཔེར་ན་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་མི་གཙང་བ་སྤྱོད་པ་ལ་སོགས་མི་ཚེ་ཁོ་རང་སྡིག་པ་ཏག་ཏག་ཅིག་ལྡན་གྱི་ཅིག་འདུག་བ། དེ་ལྟ་བུ་ཡིན་ག་ཅེ་ན་ད་མི་ལུས་མ་ཐོབ་ན་དགའ་གི་རེད་སོང་ལ། ཁ་ཤས་ན་མི་ལུས་ཟེར་མཁན་དེ་དགེ་བ་བསྒྲུབས་ན་ཡང་སེམས་ཅན་གཞན་པ་ལས་ཀྱང་སྟོབས་ཆེན་པོ་སྒྲུབ་ཐུབ་ཀྱི་རེད། སྡིག་པ་བྱས་ན་ཡང་སེམས་ཅན་གཞན་པ་ལས་ཀྱང་སྟོབས་ཆེན་པོ་བྱེད་ཐུབ་ཀྱི་རེད། དེ་འདྲ་བའི་སྐབས་སུ་རྗེ་བཙུན་མི་ལ་རས་པ་གིས་ཨ་ནི་ཁྱི་ར་བ་མགོན་པོ་རྡོ་རྗེ་ལ་གསུངས་ར། ཁྱི་མི་ལུས་རིན་ཆེན་དཀོན་གསུངས་ཏེ་ཁྱོད་འདྲ་བ་མཐོང་ན་དཀོན་གྱི་མེད་གསུངས་ར། དེ་འདྲ་བའི་སྐབས་སུ་དེ་ལྟ་བུ་དེ་ལ་མི་ལུས་གཙང་པོ་བ་དང་མི་ལུས་ཕལ་བ་ཟེར་བ་རེད། དེ་ང་ཚོ་མི་ལུས་རིན་པོ་ཆེ་ཐོབ་ད་ལྟ་ཨ་ནི་འཛམ་བུ་གླིང་འདི་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བསྐལ་བཟང་རྣམ་འདྲེན་བཞི་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཆོས་ཀྱི་འཁོར་ལོ་བསྐོར་བའི་གི་གནས་དེ་ནས་རྒྱ་གར་འཕགས་པའི་ཡུལ་ལྟ་བུ་དང་བོད་གངས་ཅན་ལྗོངས་ལྟ་བུ་འདི་འདྲའི་གི་ས་ཆ་འདི་ལ་སྐྱེ་ཡ་དེ་དཔེ་མི་སྲིད་གལ་ཆེན་པོ། སྐྱེ་བ་སྔ་མ་ཚོགས་བསགས་པའི་འབྲས་བུ་ར། དེ་ལྟ་བུ་སྐལ་བ་བཟང་པོ་དེ་ལ་སྐལ་བ་བཟང་པོ་ཡིན་པ་ཧ་གོ་ནས་ཨ་ནི་རང་རང་སོ་སོ་གི་དཔེ་མི་སྲིད་ཆོས་ཡང་དག་པ་བྱེད་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ལྟ་བུ་ཡིན་པས་ད་དེ་ནས་གི་བློ་ལྡོག་རྣམ་པ་བཞི་ཟེར་ཡ་དེ་དེ་རེད། དེ་དེ་ལ་ཉམས་ལེན་བྱས་ནས་ག་དུས་ནས་དེ་ལ་བསམ་བློ་བཏང་ནས་ནས་ང་རང་ཚོ་གི་ཆོས་ཡང་དག་པ་ཅིག་སྒྲུབ་པ་དེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ཁྱེད་ལྟ་བུ་ཁྱེད་རྣམ་པ་གི་ཡང་ཨ་ནི་དེ་ལྟ་བུ་དེ་ལ་ཉམས་ལེན་བྱེད་རོགས་ཟེར་ནས་ཞུ་ཡ་ཡིན། འོ་དེ་ནས་མཐར་ཐུག་བསྔོ་བ་དང་སྨོན་ལམ་མཉམ་དུ་གསུང་བར་ཞུ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དག་མཆོག་གི། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོས་བརྒྱན་པའི་ཤིང་དྲུང་ནས། ངན་སོང་གནས་རྣམས་མ་ལུས་སྟོང་བར་ཤོག་ལགས་སོ།